ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡང་སྲིད་སྐད་ཆ་མི་འདུག་ག། ཨིན་སི་ཊི་ཊུ་ཤན་མི་འདུག་ག། ཨ་ནི་ཀླུ་སྒྲུབ་ཡབ་སྲས་འདི་པཎ་གྲུབ་17་དེ་གི་ཡང་སྲིད་སྐད་ཆ་ག་གེ་མི་འདུག་ག། ཨིན་སི་ཊི་ཊུ་ཤན་མེད་པ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་ཅིག་སྔོན་གྱི་དཔེ་སྐྱེས་བུ་དམ་པ་མང་པོ་ཅིག་གི་ཡང་སྲིད་སྐད་ཆ་ཡོད་མ་རེད། ད་རིམ་པས་རིམ་པས་ཀྱིས་ཨ་ནི་ཡང་སྲིད་ཟེར་ཡ་དེ་སྤྱི་ཚོགས་ནང་གི་ཐོབ་ཐང་གི་བཟོ་འདྲ་ཆགས་འགྲོ་ཆགས་འགྲོ་བྱས་བྱས། སོ་ཤལ་སི་ཊེ་ཊས་དེ་འདྲ་བཟོ་ཆགས་འགྲོ་ཆགས་འགྲོ་བྱས་བྱས། ཨ་ནི་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གི་བླ་མ་སྤྲུལ་སྐུ་ཟེར་ཡ་དེ་མང་པོ་ཅིག་བོད་དེ་འདྲ་བྱུང་བ་རེད། མང་པོ་ཅིག་ནི་ཕན་ཐོགས་ཡོད་རེད། ཡག་པོ་རེད། མང་པོ་ཅིག་གིས་ཞབས་འདྲེན་ཞུ་གི་འདུག་བ། ལ་ཨ་ནི། ག་ས། སྤྲུལ་སྐུའི་ག་ས་ཡང་སྲིད་ངོས་འཛིན་བྱེད་པའི་ཁ་ཐུག་ལ་རྣམ་དཔྱོད་འདྲ་ཞིག་འདུག་སྟེ། གོང་མའི་ཞབས་འདྲེན་ཞུ་དུས་སེམས་པ་གཏིང་ནས་སྐྱོ་བྱུང་ཟེར་ཡ་དེ་བདེན་པ་རེད་འདུག་བ། སྤྲུལ་སྐུའི་ངོས་འཛིན་རུ་ཞུས་པའི་མི་ཚོས་པའི་ཁ་བཏགས་རུ་བཏང་ཅེས་བྱ་ག་བྱས་ག་ཚང་སོང་ནས་སྤྲུལ་སྐུ་འདི་གི་ཞབས་འདྲེན་ཞུས་བྱས་བྱས་པའི་ཁ་ཐུག་ལ་ཨེ་ནི་ཧ་ལམ་པའི་སྤྲུལ་སྐུ་འདི་གི་མིང་ངན་ཙམ་ཅིག་ཞུ་སྙིང་མ་འདོད་བཟོ་འདྲ་ཆགས་བྱས་ཡོང་གི་འདུག་བ། ཨེ་ནི་མེད་ནི་ཡག་གི་རུ་དེ་ཆོག་ག་རེད་དེ། རེད་བ། བླ་མ་རང་བྱུང་བླ་མ་དགོས་རེད་མ་གཏོགས་ཅིག་ཨེ་ནི་བླ་བྲང་ཡོད་པའི་བླ་སྤྲུལ་ཟེར་དེ་ཤར་ཕྱོགས་མཐོང་མི་འདུག་འདི་ངའི་མཐོང་ཚུལ་རེད། ངས་ཡོངས་གྲགས་ཅིག་བཤད་བསྡད་ཀྱི་རེད།